དེ་ལྟ་བུ་རེད། དེ་ནོ་སྟབས་ཀྱི་ད་འདི་ར་ཡིན་གྱི་ན་ཡི་གེ་གི་མིང་འདི་མོ་ཡིན་གྱི་ན་སྣང་ཚུལ་མི་འདྲ་བ་ཡིན་གྱི་ན་གསུམ་བཤད་གོ། དཔེ་ཆ་ཐོག་ན་ཡོད་གི། གཅིག་དོན་སྤྱི་འདྲ་བ་ཞིག་ཡིན་རུང་ས་གནས་སོ་སོའི་མིང་མི་འདྲ་བ་ལ་བརྟེན་ནས་མཚོན་པ་ཡིན། དཔེར་ན་ཡིན་གྱི་ན་ད་ཁྱད་པར་དང་ཆུ་གོས་ཟེར་བ་ལྟ་བུ། ཁྱད་པར་ཆུ་གོས་ཟེར་གོ་ནོ་འདི་འུ་ཅི་ཆུ་ལྭ་ཟེར་གོ་ཅི། ཆུ་ལྭ་ཟེར་གོ་ནམ་ཡིན་ན་འུ་ཅི་ཆུ་ལྭ་གྱོན་གོ། ད་དང་མ་ཆུ་ལྭ་ཟེར། ད་འདི་ཆུ་གོས་ཟེར་གོ། དེ་གི་ལྷ་སའི་སྐད་གི་ཁྱད་པར་ཟེར་གོ། ཁྱད་པར་ཟེར་བ་ལྟ་བུ་རེད། འདི་ལྟ་བུ་ཡོང་གོ་གི། ད་འདི་འདྲ་དོན་སྤྱི་འདྲ་བ་ཞིག་ཡིན་རུང་དོན་གཅིག་ནི་ད་སྒྲ་མི་འདྲ་བ། ད་ས་གནས་སོ་སོའི་མིང་མི་འདྲ་བ་ལ་བརྟེན་ནས་མཚོན་པ། ད་དངོས་པོ་གཅིག་དངོས་པོ་གཅིག་ཉོ་མོ་ཆི་ན་མིང་མི་འདྲ་བ་ཞིག་ཡིན་ན་ཡང་ཡུལ་སྐད་མི་འདྲ་བའི་ནང་དུ་དེའི་གོ་དོན་མི་མཐུན་པ། འོ། ད་ཚེག་ཟེར་བཞག་ཆོག་འདི་ཚེག་འདི་མི་གོ་བ། དཔེར་ན་ཆི་ན་ད་ནས་ཤེས་གོ་ཐོན་ཟེར་གོ་ནོ་འདི་ལྟ། ཡང་མིང་འགའ་ཞིག་ལ་ཡུལ་སྐད་གཅིག་ལ་དམིགས་བསལ་དུ་ཡོད་པ་ལས་ཡུལ་སྐད་གཞན་དག་ལ་དེ་དང་མཚུངས་པའི་མིང་མེད། ད་དཔེར་ན་ཚང་མ་ཞེས་པ་ལ་ཅི་ཞིག་གོ་ས་ཆ་ལ་ན་ཧ་ནི་ཟེར་གོ། ད་ཨ་མདོ་སྐད་གི་ཧ་ནི་ཟེར་གོ། ཡང་ས་ཆ་ལ་ན་ཀུན་པོ་ར་ཟེར་གོ། ཀུན་པོ་ཟེར། ལ་རང་། དེ་གི་ན་ཡང་ས་ཆ་ལ་ན་ཡི་གེ་ཟེར། ཡི་གེ། ས་ཆ་ལ་ན་ཧ་ནི་ཟེར། ད་དོན་སྤྱི་ཆི་ན་ཐམས་ཅད་ཞིག་དོན་འདྲ། ཐམས་ཅད་དང་ཚང་མ། ད་ཡུལ་སྐད་གི་ཐམས་ཅད་དང་ཚང་མ་དེ། ཁ་སྐད་གི་ནང་སོང་ན་ད་ཧ་ནི་ཟེར་གོ་ནོ་ཆི། ཧ་ནི་ཟེར་གོ་ནོ། ཐམས་ཅད་ཞིག་དོན་འདྲ། ཧ་ནི་ཟེར་ན་ཧ་ནི་ཅིག་ག་འགྱུར། ཡི་གེ་ཅིག་ག་འགྱུར། ཡི་གེ་ཟེར་ན་ད་ཆི། ཀུན་པོ་ཟེར། ད་འདི་ལྟ་བུ་ཡིན་གྱི་ན་ད་རང་གི་ཐུན་མོང་མ་ཡིན་པའི་ས་ཆ་འདི་མ་གཞན་དག་ལ་མེད་པ་འདི་ལྟ་བུ་ཡོད་གི། ད་ཡི་གེ་གི་མིང་འདི་ཡིན་གྱི་ན་ཐ་སྙད་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་པ། དེ་ནས་ད་ཡིན་གྱི་ན་ཡི་གེ་གི་མིང་འདི་ལ་ང་ཚོས་ཇི་ལྟར་ལྟ་དགོས། ཡི་གེ་གི་མིང་འདི་ཇི་ལྟར་ལྟ་དགོས་གི། ད་ང་ཚོས་སྐད་བརྡ་རིག་པ་སྦྱང་བ་ཞིག་ལ་མཚོན་ན་ཡི་གེ་གི་མིང་ནི་ཚད་ལྡན་གྱི་སྐད་ཆ་ཕུན་སུམ་ཇེ་ཚོགས་སུ་འགྱུར་བའི་འབྱུང་རྩ་ཡིན་ཏེ། འདི་ཅི་ཁ་གཡང་ཟིག་སྒྲོག་ནི་རེད། འདི་ནི་ཅི་དམ་བཅའ་ཟིག་བཞག་ནི་རེད། སྐད་བརྡ་རིག་པ་སྨྲ་བ། དེང་རབས་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་དམ་བཅའ་བཞག་ནི་རེད། ཡི་གེ་གི་མིང་ཟེར་གོ་ནོ་འདི་ཚད་ལྡན་གྱི་སྐད་ཆ་ཕུན་སུམ་ཇེ་ཚོགས་སུ་འགྱུར་བའི་འབྱུང་རྩ་ཡིན་ཏེ། འདི་ད་ཅི་ཡི་གེ་གི་མིང་འདི་ལ་ང་ཚོས་ཇི་ལྟར་ལྟ་དགོས། འདི་ཅི་དམ་བཅའ་རེད། ད་འདི་ཡིན་ན་ཞོར་ར་ཅི་བསམ་བློ་གཞན་དག་ཟིག་ཡོད་ནོ་ཆི་ཟེར་ན། མཁས་པ་ཆེན་པོ། སྐད་བརྡ་རིག་པ་སྨྲ་བ་ཆེན་པོ། དགེ་འདུན་ཆོས་འཕེལ་ལགས་ཀྱིས། ཅི་རྒྱལ་ཁམས་རིག་པའི་སྐོར་གསར་བཅད་ཐེངས་མ་ནང་ན་ཆི་ཟེར་གི་ཡོད་གི་ཟེར་ན། ཡི་གེ་གི་མིང་གི་ཚིག་མཛོད་བསྒྲིགས་པ་འདི་ཡིན་གྱི་ན་མི་ཧྲ་གི་དེ་གསུངས་གི། ད་ཁི་གི་ཡིན་གྱི་ན་དེང་སང་ཐ་མི་འགའ་ཞིག་གིས་ཟེར་ནོ་ཚིག་དེ་རེད། དེང་སང་ཐ་མི་འགའ་ཞིག་གིས་ཟེར། ཐ་མི་ཟེར་གོ་ནོ། ཐ་མི་འགའ་ཞིག་ཟེར་གོ་ནོ་དེ་ཁི་གི་ཟེར་སོ་གང་ཟེར་ན་འུ་ཚོ་ཕྱི་གླིང་པ། ཡང་ན་མི་རིགས་གཞན་པ་གི་བོད་སྐད་སྦྱོང་གོ་ནོ་མྱི་དེ་ལ་བཤད་ནི། ཁི་ག་བཤད་བཞུགས་དུས་གི་ར། ད་དཔེ་འཇོག་རྒྱུ་ན། རོ་རི་ཁྲི་ཟེར་གོ་ནོ། རོ་རི་ཁྲི། མཁས་པ་ཆེན་པོ་རོ་རི་ཁྲི། དེ་ནས་ཡིན་གྱི་ན་རི་ཆར་ཌི་སན་ཟེར་གོ་ནོ། འདི་ལི་ཅི་ཧྲིན་ཟེར་གོ་ནོ། འདི་ལ་སོགས་པ་དགེ་འདུན་ཆོས་འཕེལ་དང་སྐད་མཉམ་པའི་བོད་སྐད་ལ་ཞིབ་འཇུག་བྱེད་མཁན་དག་དང་། ད་ཁི་ག་འཇའ་དུ་མོ་དེ་འཇའ་ཐུག་དགེ་འདུན་ཆོས་འཕེལ་གི་འཇའ་ཏུན་ཧོང་གཏེར་ཡིག་བོད་ཀྱི་ནང་གི་མཁས་པ་ཐོག་མ། ཏུན་ཧོང་གཏེར་ཡིག་ལ་ཡིན་ན་ཏུན་ཧོང་གཏེར་ཡིག་ཐོག་མར་ཞལ་མཇལ་མཁན་སུ་ཡིན་ཟེར་ན་བོད་ཀྱི་མཁས་པ་ནང་ན་དགེ་འདུན་ཆོས་འཕེལ་ཡིན། དགེ་འདུན་ཆོས་འཕེལ་ཡར་སྔོན་ནས་བོད་མི་རིགས་གཅིག་གི་ར་ཏུན་ཧོང་གཏེར་ཡིག་གི་ཡིག་ཆ་མ་གཟིགས། ད་དེ་དུས་ཀྱི་དགེ་འདུན་ཆོས་འཕེལ་ཞིག་མཁས་པ་ཆེན་པོ་རེད། དེ་ནས་ཡིན་གྱི་ན་ཕྱི་རྒྱལ་གྱི་ནང་ན་བོད་སྐད་བོད་རིག་པ་སྦྱང་གོ་ནོ་འདི་ལ་སོགས་པ་དགེ་འདུན་ཆོས་འཕེལ་ལ་འབྲེལ་གཏུག་བྱས་ནས། ད་བློ་དྲིས། དེ་ད་ཡིག་ཆ་ནས་ཁོང་ཚོ་བསྟན། དེ་དགེ་འདུན་ཆོས་འཕེལ་གི་ར་ཕ་རོལ་ནས་ཡང་ཁི་ག་ཁེ་ཕན་མང་ཟིག་ཁི་ལག་པ་བླངས་ཟིག། ཁི་གི་རྩི་ནས་ཧ་ར་ར་ཁེ་ཕན་ད་ཧ་ཧྲ་ཚི་ཧྲ། ཧ་ར་ར་གོ་ཆོད་ཚི། ཚི་ར་ར་གོ་ཆོད་ཚི། དེ་གི་ད་དགེ་འདུན་ཆོས་འཕེལ་གི་ཡིན་གྱི་ན་དུ་མོ་གི་ཐ་མི་འགའ་ཞིག་གིས་ཟིག་ད་སྐབས་དེ་དུས་ཁི་གི་རིག་སོང་ནས་ཡིན་གྱི་རེད། དུ་མོ་གི་ཡིན་གྱི་ན་ཚིག་མཛོད་སྒྲིག་གོ་ནོ། ད་ལ་དྭགས་ཡུལ་སྐད་ཀྱི་ཚིག་མཛོད་ཟིག། ལ་དྭགས་ཡུལ་སྐད་ཀྱི་ཚིག་མཛོད་ཟིག། དེ་ནས་ད་འབྲས་ལྗོངས་ཡུལ་སྐད་ཀྱི་ཚིག་མཛོད་ཟིག། ལྷ་སའི་ཡུལ་སྐད་ཀྱི་ཚིག་མཛོད་ཟིག། ཨ་མདོ་ཡུལ་སྐད་ཀྱི་ཚིག་མཛོད་ཟིག། མངའ་རིས་ཡུལ་སྐད་ཀྱི་ཚིག་མཛོད་ཟིག། ད་དེ་ག་ཚིག་མཛོད་སྒྲིག་དང་། ད་ཚིག་མཛོད་སྒྲིག་ནོ་དེ་ད་དགེ་འདུན་ཆོས་འཕེལ་གི་སྐད་ཆ་བཤད་ནི། དེང་སང་ཐ་མི་འགའ་ཞིག་གིས་འདི་མོ་ཡུལ་སྐད་ཀྱི་ཐ་སྙད་འབྲི་གི་ཡོད་གི། རྒྱ་ལ་དར་སྲོལ་ཆེ་ན་ཟེར། རྒྱ་ལ། རྒྱ་ལ་ཟེར་ནི་བ་ར་ག་ཏ་ག་ཏ་རྒྱ་ནི་རྒྱ་ལ། ད་རྒྱ་སྐད་ཀྱི་བཤད་ན། 万一 ཟེར་དུས་དོན་འདྲ། གལ་ཏེ་ཟེར་ནོ། 万一 ཟེར་ནོ། རྒྱ་ལ་ཟེར་ནོ། བ་ར་ག་ཏ་ག་ཏ་རྒྱ་ནི་རྒྱ་ལ། དར་སྲོལ་ཆེ་ན། གལ་ཏེ་ད་བ་གི་ཞིག་དར་ཁྱབ་ཆེ་སོང་ན། ད་ཆི་ཟེར་ན། འོ་ལེ། བོད་ཀྱི་ཚད་ལྡན་གྱི་སྐད་གཅིག་གྱུར་འདི་གཏོར་བརླག་བྱུང་རྒྱུ་རེད་དུ་སོང་དང་ཟིག་ཨ། དུ་སོང་དང་། དུ་སོང་དང་། ཨོ་དེར་སྐད་ཆ་འདི་ད་ཅི་ཁྱོད་ཚང་མ་སློབ་གྲོགས་ཚང་མ་ཡང་བསྐྱར་སོང་བ་ཅིག་ལྟ་དགོས་གི། དགེ་འདུན་ཆོས་འཕེལ་གི་ལྟ་བ་ངོ་མ་གང་ཟིག་ཡིན། ཚིག་དེ་གི་དོན་ངོ་མ་གང་ཞིག་ཡིན། ང་ཚོས་དེང་སང་གོ་བ་ལེན་དགོས་ནོ་དེ་ཡིན་ནམ་མིན། ཕལ་ཆེར་མིན་ཁ་འདྲ་ཟེར། ངས་བལྟས་བལྟས་སོང་ན། རྒྱུ་མཚན་ཕྱིར་འོ་ད་འདི་འུ་ཆོ་ཟ་གི་ཅི་ཞིག་སོང་བ་ཞིག་རེད། ད་ཁོས་དེའི་ནང་ན་ཡིན་གྱི་ན་འུ་ཚོ་ཡིག་སྐད་ཀྱི་མིང་དང་ཞིབ་འཇུག་བྱས་ན། དེ་ལྟ་ཚུལ་ཆི་མོ་ཟིག་བྱུང་ནོ་དེ་མིན། ད་དེང་རབས་སྐད་བརྡ་རིག་པ་སྦྱངས་བཏང་ནས་ཞིག་སོང་ན། ད་དེ་གི་ཤན་ཞིག་དེ་ལས་ཨ་ཁུ་དམུ་དགེ་བསམ་གཏན་ཚང་གི་ར་ལུང་གི་ནང་དྲངས་ཡོད་གི། ཅི་ཡིག་སྐད་ལ་ཞིབ་འཇུག་བྱེད་དགོས་ནོ་འདི་ཚང་མ་ཡིན་གྱི་དེ་མ་ཟིག་དགག་པ་བཏང་ཡོད་ནི་རེད། ད་དེང་རབས་སྐད་བརྡ་རིག་པ་མ་ང་ཚོ་ལ་མཚོན་ན། ང་ཚོ་སྦྱང་མཁན་ཞིག་ལ་མཚོན་ན། འུ་ཚོའི་ལྟ་ཚུལ་འདི་རེད། ཡིག་སྐད་ཀྱི་མིང་འདི་གཏོར་བརླག་གཏོང་མི་ཐུབ་རྒྱུ་རེད་ད། འདི་ག་ན་ད་ཙི་གེ་ཟིག་ཁྱད་པར་ཙི་གེ་ཟིག་ཡོད། ཡིག་སྐད་ཀྱི་ཚིག་མཛོད་བསྒྲིགས་ན་བོད་ཀྱི་སྐད་ཆ་ཚད་ལྡན་གྱི་སྐད་ཆ་ལ་གཏོར་བརླག་གཏོང་རྒྱུ་ར། དྲི་བ་འདི་ངས་ཅི་ཤོད་ཅིག་ཧ་ལ། གཅིག་གཅིག་ལ་གནོད་པ་ཡོད་རྒྱུ་ར། ཡོད་རྒྱུ་མ་རེད། གང་གི་ཡོད་གི། ཚད་ལྡན་གྱི་སྐད་ཆ་ཞིག་བཟོ་བ་ལ་གང་གི་ཡོད་གི་ཟེར་ནས། འོ་དེ་ད་སློབ་གྲོགས་ཚང་མ་གི་ཞིག་གི་མཉམ་པར་འཇོག་དགོས་འདི། དེ་གི་ད་སྐད་བརྡ་རིག་པ་དང་ལ་སྐད་བརྡ་རིག་པ་བྱས་ན་ཚད་ལྡན་གྱི་སྐད་ཆ་ཞིག་འཇོག་དགོས་ན། ཚད་ལྡན་གྱི་སྐད་ཆ་ཞིག་འཇོག་དགོས་ན་ང་ཚོས་ཡིག་སྐད་ཀྱི་སྐད་ཆ་དེ་ཞིག་ཤེས་དགོས་པ། དེ་ར་ཟེར་ར། ཧོ། ཁྱེད་མདང་ཕྱི་དགོང་མོ་ར་མདང་ཕྱི་ཟེར་ཁྱེད་མདང་ཕྱི་ཟེར་ཁྱེད། ཁྱེད་དགོང་མོ་ཁུ་གུ་དེ་ཁྱེད་ནོ་ར་ཤི་ཧ་ག་ཅི་ཁོ་ད་ཡ། འདི་གི་ཁྱད་པར་འབྲེལ་བ་འདི་ཚོ་ཚང་མ་བསམ་བློ་ལ་ཅིག་ངེས་དགོས་པས། ཡིག་སྐད་ལ་ཞིབ་འཇུག་བྱས་ན་ཚད་ལྡན་སྐད་ཆ་ལ་གནོད་པ་བྱ་གི་ཡོད་མེད་འདི། ཁྱེད་རང་གི་དྲན་ཚུལ་ཤོད་ད་ཚོ་ཡ། དེ་ནས་རྗེས་མ་གི་སྐད་ཆ་འདི་བཤད་ལྟར་ན་སྤྱི་ཚོགས་ཀྱི་གནས་བབ་དང་བསྟུན་ནས་སྐད་ཆ་དེ་དབྱེ་མཚམས་འཇོག་དགོས། དེ་བཞིན་སྐབས་དེ་ན་དེ་ཅི་འདུག་རེད། འོ་ཧྲ་ང་ཅི་ཅི་ལ་གཏོང་མི་ཐུབ་རེད། སྐབས་དེ་དུས་སྐད་ཡིག་ཅི་ཅི་རེད་ཐ་ན་ཅིག་གི་ཨ་ལོ་གཏོང་སྐད་ཚ་ལ་ཆོག་གི་ད་རོགས་མར་ཁེ་སི་ཟིག་གི་ ཨ་ལོ་གཏོང་སྐད་དང་། ཤེས་ཆོག་ན་སྐད་ཡིག་མི་རིགས་གཅིག་གི་སྐད་ཆ་དེ་བཤད་སྟངས་ནི་ད་རིག་གནས་དང་སློབ་གསོ་གཅིག་པུ་མ་ཡིན་པར་དེ་ཚོ་གི་ཆབ་སྲིད་དང་དཔལ་འབྱོར་གཅིག་གྱུར་འདི་ལ་བརྟེན་ནས་ཟེར་གི་རེད། དེ་ཚོ་ཐོན་སྐྱེད་གཅིག་གྱུར་གྱི་གོ་རིམ་ཞིག་གི་བརྩི་བྱེད་དགོས་རེད། དེ་ཅིག་བཤད་ད་སྐབས་ནི་དགེ་བཤེས་པར་སྐབས་ཅིག་ལ་མཚོན་ན་ཐོན་སྐྱེད་གཅིག་གྱུར་མ་རེད། འོ་ཆབ་སྲིད་དང་དཔལ་འབྱོར་གཅིག་གྱུར་མེད་མེད་ནི་ད་ལྟ་ཁུལ་གྱི་སྐད་ཆ་དེ་ཨ་ཨ་ཚོ་ཀུན་སེམས་ཡོད་དེ། ཁ་ས་དེ་རིང་རྒྱལ་སྤྱིའི་རིག་པ་གི་སྐད་ཆ་དེ་བཤད་ཟིན་ན་རེད་པོ། འོ་ཞིག་ནོ་ད་ཚིག་མཛོད་ལས་རྒྱུ་འདི་རེད་པོ། ཚིག་གི་གཅིག་གྱུར་ར་ཆི་ཟིག་མེད་ཁ། སྐད་ཡིག་གཅིག་གྱུར་ར་དེ་ཐམས་ཅད་ཟིན་ན་ཡང་ཁུར་གྱིས་ཤིག་གི་རྒྱབ་ལྗོངས་དགེ་མཚན་པའི་རྒྱབ་ལྗོངས་ཚིག་མཛོད་རྒྱབ་ལྗོངས་དེ་དང་སྐད་ཆ་ཁོང་ཚོ་ཆེ་ཁུར་གྱིས་ཤིག་ད་སོང་ནས་འཛམ་གླིང་སྟེང་སུ་རྒྱལ་ཁབ་ཐམས་ཅད་དང་ཆབ་སྲིད་གཅིག་གྱུར་ཡོད་པའི་རང་བཞིན་ཀུན་གྱིས་ཡོད་གི་རེད། དེ་ད་ལྟ་སོང་ནས་སྐད་ཆ་འདི་ཚོ་ཁུར་ནས་གོང་མ་གཅིག་གི་མ་ཚིག་འདུག་ད་ཉེ་བའི་ཡིན་མ་རེད་ད་ནི་གོང་ནས་དེ་རེད། དེ་ཞིག་གི་དགེ་འདུན་ཆོས་འཕེལ་གི་རྗེས་སུ་ད་ཆབ་སྲིད་དང་དཔལ་འབྱོར་དེ་ལ་དུ་མ་གཅིག་གྱུར་ཡིན་ནོ་རྒྱལ་ཁབ་དེ་བཤད་ཐུབ་པ། མ་རེད། ན། གལ་ཆེའི་སྐད་ཆ་དེ་བཤད་ཐབས་ནི་ཁུར་གི་ཡིན་ན་ཁུར་གི་ཡི་གེ་གཅིག་གྱུར་མི་པ་ནི་ཁུར་གི་གཅིག་གྱུར་སྐད་ཡིག་གཅིག་གྱུར་འདྲ་མི་པ་ཟེར་དེ་བཤད་དགོས་པ་རེད། དེ་ཟེར་གི། དེ་ཡིན་ཐབས་ནི་ཁུར་གི་སྐད་ཆ་དེ་བཤད་སྐབས་དེ་ནི་ཞིག་སྐད་ཆ་དེ་འབྱོར་ངེས་ཟིག་སྐབས་དེ་དུས་སྐབས་དེ་དུས་ལ། སྐབས་དེ་དུས་ཀྱི་བཤད་ན་དེ་འབྱོར་ནི་ཟིག་ཡིན་གྱི་རེད། ཨོ་ལ་ཅི་འབྱོར་ནི་ཟིག་འདུག་རྒྱུ་མཚན་སྐབས་དེ་ཡོད་ལ་ཁུར་གི་གཏོང་ཆེད་དེ་ངོ་མ་མེད་གི་རེད། དཔལ་འབྱོར་དང་ཆབ་སྲིད་གཅིག་གྱུར་འདི་ངོ་མ་ཅིག་སྐད་ཡིག་གཅིག་གྱུར་གྱི་ཤེས་ཡོན་གཅིག་གྱུར་ལྟ་བུ་རེད། དེ་རྒྱུ་མཚན་འདི་སྐད་ཆ་དག་ཞིག་རང་གི་བཏང་བ་རེད། ཁ་སང་དེ་རིང་མཚོན་ན་ཡང་སྐད་བརྡ་རིག་པ་ཁ་སང་དེ་རིང་སྐད་བརྡ་རིག་པ་རུ་བཤད་སོང་ན་ཨ་ཟུག་གི་ཡི་གེ་གཅིག་གྱུར་བཟོས་པ་ནི་ཁི་ཀ་སྐད་ཡིག་གཅིག་གྱུར་ལ་ཕན་ཐོགས་ཟིག་དང་ནི་ཡང་འགྲིག་འགྲོ་གི་ཆི་ཟིག་རེད་འདུག་ཟེར་ན་ཨ་ཟུག་ཁ་སང་དེ་རིང་དཔལ་འབྱོར་དང་ཆབ་སྲིད་ལ་གཅིག་གྱུར་དུ་ལ་ནི་དེ་རེད། ད་ལྟའི་རྒྱལ་སྤྱིའི་ཐོག་སྐད་ཆ་དེ་བཤད་ན་ཨ་ཐུར་གི་ཡིན་སོང་སྐད་ཆ་དེ་རེད། རེད། ཐུགས་རྗེ་ཆེ་ལགས། བཀའ་དྲིན་ཆེ། ཞིག་གི་རང་ཉིད་ཀྱི་ལྟ་བ་རང་ཉིད་ཀྱི་ལྟ་བ་མ་རེད། རང་ཉིད་ཀྱི་དྲན་ཚུལ་དེ་སྐད་ཆ་གི་གསལ་བོ་དག་པོ་ཞིག་བརྗོད་ཐུབ་སོང་ནོ་འདི་ད་ཅིག་སློབ་མ་ཡིན་ན་ཅིག་དགེ་རྒན་ཚང་མ་གི་ཡིན་ན་ཅིག་སློབ་སྦྱོང་ཡེད་དགོས་ས་ཟིག་རེད། སྙིང་སྟོབས། འབྲི་ཕོད་པ། ལན་འདེབས་ཕོད་པ། མ་ཟད་ཆ་ཚང་བར་རང་ཉིད་ཀྱི་དྲན་ཚུལ་དེ་ཡང་དག་པར་གཞན་ལ་གོ་གི་འཇུག་ཐུབ་པ། སྐད་ཆ་དེ་འགྲིག་ན་ཆོག་མི་འགྲིག་ན་ཆོག་ཁོས་བཤད་གོ་ནོ་སྐད་ཆ་འགྲིག་ན་ཆོག་མི་འགྲིག་ན་ཆོག་ཨ་ཅོ་སློབ་མ་ཡིན་པའི་ཚེ་སུ་ང་རང་ཉིད་ལ་མཚོན་ན་དེ་གཙོ་བོ་མ་རེད། ང་ལ་འདི་གཙོ་བོ་ཡིན་ནོ་ཆི་ཟེར་ན་ཁི་ཀ་ཡར་ཟིག་ལངས་ནས་ཕ་རོལ་བ་ཞིག་ལན་ཞིག་འདེབས་ཐུབ་སོང་ན། ཡང་ན་ཕ་རོལ་བ་ཞིག་དྲི་བ་ཞིག་འཕེན་ཐུབ་སོང་ན། ཁུ་གི་ཡང་དག་པར་ཞིག་དྲི་བ་ཕན། དྲི་བ་ཕན་ཕོད་པ། དྲི་བ་བཏང་ནོ་དེ་ལན་འདེབས་ཕོད་པ། མ་ཟད་ཅི་ཟེར་ན་གསལ་ཞིང་དག་པའི་སྒོ་ནས་བཀོད་ཐུབ་པ། ཆུ་ཚད་དེ་ཐོན་རྒྱུ་ད་ཞེ་གི་གལ་ཆེ་ནི། ཁུ་གི་ཕལ་ཆེར་ཡིན་ན་ང་རང་ད་ཡིན་ན་དགེ་འདུན་ཆོས་འཕེལ་གི་ཚིག་དེ་ལ་ཁུ་གི་ཡིན་ན་དུས་མི་འདྲ་བའི་སྒོ་ནས་ཡང་ན་ཡིན་ན་རིགས་སྐད་མི་འདྲ་བའི་སྒོ་ནས་ད་ཁུ་གི་འགྲེལ་བཤད་བརྒྱབ། ད་དེ་ད་ཅིག་ཆ་བ་བཞག་དང་། དེ་ཡིན་ན་དེ་ཡིན་ནས་མ་ཆད་པའི་ལུང་དོན་ཚད་མ་རིག་ན་ལུང་དོན་བཞག་འོ་ཟེར་ན་ད་ལུང་དོན་བཞག་དང་ནི་ད། ད་ཁོས་འོ་དགེ་འདུན་ཆོས་འཕེལ་གི་སྐད་ཆ་འགྲིག་གི་ཟེར་ལྟར་ད། སྐད་ཆ་མ་འགྲིག་ནོ་མ་རེད། ང་ཚོས་དེ་ལ་གོ་བ་ལེན་ཚུལ་མ་ཤེས་ནི་རེད་ཟེར་ད་ཁོའི་ནང་དོན་དེ་རེད། ཡིན་ན་ད་དགེ་འདུན་ཆོས་འཕེལ་སྐད་དེ་ད་ཞིག་གི་ཧ་གི་དེ་ཧ་གི་ཁྱེད་ཤོད་ཡ། སྤྱི་ཚོགས་ཀྱི་རྒྱབ་ལྗོངས་ཡིན་ན་ད་གི་དགེ་འདུན་ཆོས་འཕེལ་གི་བྱེད་སྒོ་འདི་ཚོ་ད་སྐབས་དེ་ཚོ་ཡིན་ཚུལ་གི་ད་སྐབས་རེ་ཆགས་གི། ཨོ་རེད། ཁྱེད་ཉག་ཚིག་གི་མ་ཚིག་ཐ་གོ། རྒྱུ་མཚན་ཆི་ཟེར་ན། ད་དུང་ད་བཤད་གོ་ནོ་འདི་བཤད་ན་འོ་ནོ། ཡི་གེ་གི་མིང་ནི་ཚད་ལྡན་གྱི་སྐད་ཆ་ཐོན་རྗེས་སུ་སུ་ཡིན་མིང་རྩ་ཡིན་ཟེར་གོ་ནོ། དེ་རེད། འདི་འོ་ཆོག་འདི་ངས་བལྟས་ན་ད་ཟེར་གོ་ནི་རེད། རང་སོ་སོ་ནས་ད་ང་ཡིན་ན་ཨ་མདོ་ར། ཨ་མདོ་ཡིན་ན་ཨ་མདོ་སྟེང་གི་ཨ་མདོ་གི་ནང་ན་ཡང་རོང་སྐད་ལ་སོགས་པ་ད་འབྲོག་སྐད་ལ་སོགས་པ་ཞིག་མང་ག་ཕལ་སྐད་ད་ཡུལ་སྐད་ཞིག་མང་ག་དེ་ན་དེ་རེ་རེ་རང་སོ་སོ་ནས་ད་ཚིག་མཛོད་རེ་བསྒྲིགས། དེ་ན་ད་གི་སྐད་ཆ་ཕུན་སུམ་ཇེ་ཚོགས་སུ་འགྱུར་རྒྱུ་རེད་དྲ། དེ་དྲ་ཡང་མི་རྒྱུ་མཐོ་འབྲིང་གི་སྐབས་སུ་ཨ་ཁུ་ཁྲོམ་དཀར་ཚང་གི་ནང་མོ་བོད་ཀྱི་སྐད་ཡིག་གཅིག་ཡིན་དུ་མོ་དུ་མོ་སློབ་ཚན་གི་ཁོ་མོ་དེའི་སྔོན་ན། ཨ་ལོ་དུང་དཀར་ཚང་གི་ར། ཨ་ལོ་དུང་དཀར་ཚང་གི། དེའི་སྔོན་ན་ད་དེ་ཟེར་གི་ད་ཡུལ་སྐད་དང་ཕལ་སྐད་གཅིག་གྱུར་བྱེད་པ་ནི་ད་མི་རིགས་ཀྱི་སྐད་ཡིག་དེ་གཅིག་གྱུར་བྱེད་རྒྱུ་གི་ད་གཞི་རྟེན་གྱི་ད་ཕལ་ཆེར་ཚིག་དེ་ཡིད་ལ་གསལ་བོ་མི་དྲན་གི་དུ་མོ་ཟིག་ཕལ་ཆེར་ཡོད་ས་ཡིན། ཡུལ་སྐད་དང་ཕལ་སྐད་གཅིག་གྱུར་བྱེད་པ་ནི། སྤྱི་སྐད་གཅིག་གྱུར་དེ། ཁྱོད་དོ། ཁྱོད་ད་ཁྱོད་དུ་གཏན་ཚིགས་རྒྱུན་མ་ཆད་དང་། སྐད་ཡིག་གཅིག་གྱུར་བྱེད་པ་གི་ད་དེ་ནི་ར། རྒྱུ་གཙོ་བོ་ད་དུ་མོ་ཟིག་རེད། དེ་ཟེར་དེ་ནི་དེ་ལྟ་བུར་གང་ཡིན་ན་ད་ངས་བཤད་རྒྱུ་ཡིན་ན་ད་མཁས་པ་རེ་རེ་གི་ད་རང་གི་ཡུལ་ཕྱོགས་དེ་གི་ཡུལ་སྐད་ཀྱི་ཚིག་མཛོད་རེ་རེ་གང་ཡིན་ན་ད་བསམ་ཚུལ་ཟིག་ག་ཞིག་ཟེར་ཡིན་ན་ད་དེ་ཡུལ་ཕྱོགས་ཚ་གི་ཉེ་དུ་ཚང་མས་ཚིག་མཛོད་འདི་ས་ར་ད་རང་གི་ད་གི་ཡུལ་སྐད་དེ་ཅིག་དག་འདོད་ལ་ད་ང་ཡིན་ད་སློབ་གྲྭ་འདི་ཡོང་རྒྱུ་ན་ར། འདི་འདྲ་ཡོང་རྒྱུ་རང་གི་ཡུལ་སྐད་དེ་མིན་དེ་ན་གཞན་པ་ཞིག་མི་གོ་ག་དེ་ན་སྐད་ཡིག་གཅིག་གྱུར་ཕུན་སུམ་ཚོགས་ཟིག་རེད་དྲ་རེད་དྲ་གཅིག་གྱུར་ཡོང་རྒྱུ་འདི་ཞིག་ཕན་ཚུན་གྱི་གསལ་བོ་མི་ཤེས་གི་དེ་ན་ཨ་ལོ་དུང་དཀར་ཚང་གི་ར་ད་སོང་ན་ཡིན་ན་དུང་སི། དེ་ད་ཁྱོད་བཤད་རྒྱུ་ཡུལ་སྐད་ཀྱི་མིང་ནི་ཚད་ལྡན་གྱི་སྐད་ཆ་ཕུན་སུམ་ཇེ་ཚོགས་འབྱུང་རྩ་ཡིན་ཟེར་ནོ་འདི་ལ་ལྟ་བ་མི་འཐད་པ་དང་། ཡིན་དུས་ཆོས་འཕེལ་གྱིས་གསུངས་པའི་ཚིག་དེ་ཡིན་ན་སྔོན་གྱི་ཚེ་ཡང་བདེན་པ་ཡིན། ད་ལྟའི་དུས་ཡང་བདེན་པ་ཡིན། མ་འོངས་པ་ན་ཡང་བདེན་པ་ཡིན་ཞེས་བཤད་ཚུལ་ཟིན་ན་རེད། ཁོ་མོ་ཚོའི་ནང་དོན་རེད། དེ་མ་རེད། ད་ཡུལ་སྐད་འདི་ཕུན་སུམ་ཇེ་ཚོགས་སུ་འགྱུར་བ་ཡིན་མོད་ཀྱང་། ཨོ་ཡིན་མོད་ཀྱང་། ཡིན་མོད་ཀྱང་། ཡང་དེ་སྐད་ཆ་ཕུན་སུམ་ཇེ་ཚོགས་སུ་འགྱུར་བ་རེད་དྲ། ཡང་སྐད་རིགས་ཚད་ལྡན་གཏོང་། སྐད་ཆ་ཡང་སྐད་གཅིག་གྱུར་ཟེར། གཅིག་གྱུར་ཟེར་བ་གཅིག་གྱུར་ཐུན་མོང་གི་གོ་ཐུབ་ནི་གི་སྐད་ཆ་གཅིག་གྱུར་ལ། དེ་གནོད་ཀྱི་རེད། གནོད་པ་ཡོད་གི་ཟེར་ར། ཡ་བཀའ་དྲིན་ཆེ། ཁྱེད་ཀྱིས་བཤད་ན་འདི་མོ་ཆེ། མ་རེད། ད་ཚོད་ངས་བཤད་ན་འདི་མོ་སྐད་ཆ་དེ་རང་ངས་དེ་ཅིག་ཤེས་ཡོད་དེ་གི་ད་ངས་ཅིག་དགག་གི་དེ། ཨོ་ཁྱེད་ཡ་གཅིག་ཨོ་མ་ཁྱེད་སྐད་ཆ་བཤད་འདུག་ད་རེད། ཨོ་ཁོང་ཚོ་བཤད་འདུག་སྐད་ཆ་དེ་འཕྲོ་མ་དེ་ཁ་ཁ་རེད། ཁོ་རང་ངས་དེ་ཅིག་དེ་ནས་དེ་འདི། དེ་མཐའ་རེད། ཨོ་ཡ་པ་རེད། སྤྱི་སྐད་ཅིག་ཏུ་རིམ་པ་བཏང་འོང་ཡང་ན་དེའི་མཐོང་མགྱོགས་པོ་བཏང་འོང་དེའི་ཆེད་དུ་ཉིན་མོ་གཏོང་གི་རེད། ཨོ་ཡ། ཡུལ་སྐད་དང་ཡུལ་སྐད་ཐོག་མ་ལྷག་པའི་ཡག་པོ་རེད། ཡུལ་སྐད་ཐོག་མ་ལྷག་པའི་ཡག་པོ་ཡུལ་སྐད་ཐོག་མ་ལྷག་པའི་འདི་ནི་སྤྱི་སྐད་ཐོག་ཏུ་བྱེད་དགོས་གི་ད་ཐོག་མ་ཁོ་རང་བཏང་འོང་ཡང་ན་ཐོག་མའི་ཆ་རྐྱེན་དེ་དེ་བྱེད་དགོས་གི་དེ་ཤེས་ཀྱི་དེ་འདྲ་རེད། ཡ་ད། ཐུགས་རྗེ་ཆེ། འདི་མོ་ཡིན་ན་ཧྲ་གི། དེ་ནས་ལྷ་ས་ནང་ན་མེད་ཀ། སུས་ཁོང་བ་ཞིག་སྟེར། ད་འདི་ཡིན་དོ་ན་ད་སློབ་གྲོགས་འདི་གཉིས་ཀ་ར་ད་ཙམ་མི་གཅིག་གི། ད་ཨ་ཅོ་དཔེ་ཆ་འདི་སོང་ན་ཡིན་ན་སྐད་ཆ་འདི་ཡུལ་སྐད་ཀྱི་མིང་ནི་ཚད་ལྡན་གྱི་སྐད་ཆ་ཕུན་སུམ་ཇེ་ཚོགས་སུ་འགྱུར་རྩ་ཡིན་ཟེར། ད་ང་རང་ཉིད་ཀྱིས་ར་ཡིན་ན་ཉིན་རྒྱང་དུ་བཤད་བཤད་བཤད་ལས། ད་སློབ་ཁྲིད་ཅིག་ཅིག་ཅིག་ནས་ད་ང་རང་ཉིད་ལ་ད་ཡུལ་སྐད་ཀྱི་མིང་ནི་ཚད་ལྡན་གྱི་སྐད་ཆ་ཕུན་སུམ་ཇེ་ཚོགས་སུ་འགྱུར་འབྱུང་རྩ་ཡིན་ཟེར་འདི་མོ་ཟིག་བློ་འདི་ད་གཅིག་ཞིག་དང་ད། ད་བློ་འདི་གཅིག་ཞིག་དང་ད་ད་འདི་ད་འོང་ཡིན་ནིན་མིན་ནིན་ན་རང་ངའི་ལྟ་བ་འདི་ར་འགྲིག་མི་འགྲིག་ནི་ན། དེ་ད་རུང་མུ་མཐུད་དུ་ཞིབ་འཇུག་ཡེད་དགོས་འདྲ་མ་ཟེར། ད་ང་རང་ཉིད་ལ་མཚོན་ན་ཡུལ་སྐད་ཀྱི་མིང་འདི་ཚད་ལྡན་གྱི་ཡུལ་སྐད་ཀྱི་ཚིག་མཛོད་འདི་བསྒྲིགས་ན་བོད་ཀྱི་སྐད་ཆ་ཚད་ལྡན་ལ་གཏོར་བརླག་མི་བྱེད་གི། དེ་ལས་ལྡོག་སྟེ་ཡིན་གྱི་ན་ཕུན་སུམ་ཇེ་ཚོགས་སུ་འབྱུང་ས་ཡིན། དེ་བྱེད། ད་སྐད་ཆ་ཚད་ལྡན་གྱི་སྐད་ཆ་འདི་འཇུག་དགོས་ན་ད་ཅིག་སློབ་མ་འདི་བྱེད་དགོས། ད་ཆབ་སྲིད་ཟིག་ར་དཔལ་འབྱོར་ཟིག་བྱེད་དགོས་ནོ་འདི་ད་ཞིག་གི་གོམ་པ་ཞིག་གི་ཆེ་ཟིག་བྱེད་དང་ཐ་ཡ། སྤྱིར་བཏང་ཡིན་གྱི་ན་ཚད་ལྡན་གྱི་སྐད་ཆ་ཟེར་གོ་ནོ། གཅིག་གྱུར་གྱི་སྐད་ཆ་ཟེར་གོ་ནོ་འདི་གང་ང་འབྲེལ་ལས་དོན་ནི་ཟེར་ན་མི་རིགས་དེའི་ཆབ་སྲིད་ལ་འབྲེལ་དོན་འདུག་གཅིག་གྱུར་གྱི་སྐད་ཆ་ཟེར་གོ་ནོ་ཆབ་སྲིད་ཀྱི་སྐད་ཆ་རེད། ཆབ་སྲིད་ཀྱི་སྐད་ཆ་ཟེར་གི་ག་རིག་གནས་ཀྱི་འུ་ཚོ་ཞིབ་འཇུག་བྱས་ནས་སོང་ནས་འུ་ཚོ་སྐད་ཆ་གི་ཨ་ཅི་ད་སྐད་ཆ་གི་ཁྱད་ཆོས་འདི་ཁ་འདི་ཁ་ཡོད་གི་འདི་གི་འགྱུར་ཚུལ་འདི་མོ་རེད་ཟེར་ནོ་དེ་གི་སྟེང་ནས་བཤད་ནོ་མ་རེད། ཁ་ཆབ་སྲིད་པ་རྣམས་ཀྱི་བསམ་བློ་གི་ཐོན་སྟངས་རེད། ཆབ་སྲིད་པ་རྣམས་ཀྱིས་ཆི་ཟེར་ན་ཁུར་གི་སྐད་ཆ་འདི་ཧ་ནི་གི་གོ་དགོས་ན་ད་གཅིག་གྱུར་སྐད་ཆ་གཅིག་གྱུར་ཡེད་དགོས་གི་ཟེར་ནོ་ད་གི་དབང་ཆ། དབང་ཆ། དེ་འབྲེལ་དོན་ནི་ཟེར་ཡ། ད་དབང་ཆ་མེད་ནས་ཆབ་སྲིད་ཀྱི་སྐད་ཆ་མེད་ན་ད་ཁྱོད་ཆི་མོ་ཅིག་ན་ར་ད་གཅིག་གྱུར་གྱི་སྐད་ཆ་ཡོང་རྒྱུ་བྱེད་དགོས་གི། གཅིག་གྱུར་གྱི་སྐད་ཆ་ཡོང་རྒྱུ་བྱེད་དགོས་གི། ཁྱོད་རང་གི་བྱེད་དགོས་ནོ་སྐད་ཆ་ཉམས་རྒྱུ་རེད། ཚད་ལྡན་གྱི་སྐད་ཆ་ཁྱོད་ང་ཚོས་བྱེད་དགོས་ནོ་བོད་སྐད་ཉམས་ནས་འཇུག་གི། ལྟག་ཆུ་ཆད་པའི་རྫིང་བུ་བཞིན་དུ་ཆད་ལས་འཇུག་ཡོད་གི། ད་འུ་ཆོས་སྐད་ཆ་གཅིག་གྱུར་བྱ་རྒྱུ་གང་ཟིག་ན་ཡོད་ནི། ཁྱོད་འདི་ན་ཞིག་གི་དེ་ནོ་དེ་གི་ད་འདི་གཉིས་བར་ན་འབྲེལ་བ་ཟིག་ཡོད་གི། དེ་གི་ད་མཚམས་མཚམས་ན་ཁྱི་ཆི་ཟེར་ན་ཡུལ་སྐད་ཟེར་གོ་ནོ་འདི་དབྱིན་ཇི་སྐད་གི་ན་ཆི་ཟེར་གོ་ན་ཌའི་ལེག་ཊི་ཟེར་གོ། ཌའི་ལེག་ཊི། གཅིག་གི་མྱིང་འདི་ན་གཅིག་གྱུར་ར་ཆི་ན་སི་ཊན་ཌར་ཌི་ཟེར་གོ། Standard language, standard. Standard language ཟེར་ནོ་ར་ཌའི་ལེག་ཊི་ཟེར་ནོ་ནི་ཁྱད་པར་ད་རྒྱ་སྐད་ལ་བྱས་ན་གཅིག་བོད་སྐད་ལ་བྱས་ན་གཅིག་སྤྱི་སྐད་ཟེར་དུས་ཚད་ལྡན་གྱི་སྐད་ཆ་ཟེར། Standard language ཚད་ལྡན་གྱི་སྐད་ཆ་ཟེར། ཌའི་ལེག་ཊི་ཟེར་ནོ་འདི་方言 ད་ཡུལ་སྐད་ཟེར་ནོ་འདི། ད་ཚད་ལྡན་གྱི་སྐད་ཆ་ར་ཡུལ་སྐད་གཉིས་ཁྱད་པར་ཆི་རེད་ཟེར་ཁུ་ཞིག་གསོན་ཉམས་ལྡན་པའི་བྲིས་བཞག་གོ། ཡུལ་སྐད་ཀྱི་ལྟག་ཁ་འདི་ན་武 ཟེར་བཞག་མཚོན་ཆ། ཡུལ་སྐད་ར། ཡུལ་སྐད་ཀྱི་ལྟག་ཁ་ན། ལྟག་ཁ་ན་འདི་ཡུལ་སྐད་ར། ཡུལ་སྐད་ཀྱི་ལྟག་ཁ་ན་མཚོན་ཆ་ཟེར་བཞག་མཚོན་ཆ་ཟེར་བཞག་བཏང་ན་ད་ཆི་ཟེར་ན། ཡུལ་སྐད་ཀྱི་ཁ་མཚོན་ཆ་བསྣན་བཏང་ན་ད་གང་འདྲ་མཚུངས་རེད་ཟེར་ན་ད་ཚད་ལྡན་གྱི་སྐད་ཆ་འདྲ་མཚུངས། ཤེས་ག་དེ་རེད་ད་རེད་མོ། དེ་ནོ་དེ་གི་ད། དེ་ནོ་དེ་གི་ད་དགེ་འདུན་ཆོས་འཕེལ་གི་བཤད་ནོ་སྐད་ཆ་འདི། ང་མཚོན་གྱི་ན། སྐད་བརྡ་རིག་པ་སྐད་ཆ་རིག་པའི་སྟེང་ནས་བཤད་ནོ་སྐད་ཆ་ཟིག་མིན་ཁ་འདྲ་མ་ཟེར། ཁིར་གི་འདི་ག་བཤད་བཏང་ན་བོད་གི་སྤྱི་སྐད་འདི་ཆག་མི་ཆག་གནོད་པ་དེ་མིན་ནི་འདྲ་མ་ཟེར། དེ་ཆི་ཟེར་ན་གང་ང་འབྲེལ་གོ་ནོ། བོད་མི་རིགས་ཀྱི་སྤྱི་ཚོགས་འབྲེལ་དོན་ནི་སྤྱི་སྐད་འདི་བོད་མི་རིགས་ཀྱི་ཆབ་སྲིད་ལ་འབྲེལ་དོན་ནི་དབང་ཆ་ལ་འབྲེལ་དོན་ནི་དེ་མོ་ཟིག་ཡིན་པ་མ་གཏོགས་ཁྱེད་ཚིག་མཛོད་སྒྲིག་སྟངས་ནས་འཐོར་འཇུག་གི་ཟེར་ནོ་དེ་ཟེར་བཏང་ན་ད། དེ་གི་བར་ན་ངས་དེ་མོ་བཤད་གོ་བ་ལངས་ནི་གོ། ཁྱོད་སོང་ཨ་ཞིག་གི་ཅིག་ལྟོས་ར། འདི་མོ་ཞིག་བཤད་དགོས་ནོ་རྒྱུ་མཚན་ཆི་ཟེར་ན་ད་ལྟ་ང་ཚོ་ལ་མཚོན་ན་བོད་ཀྱི་སྤྱི་སྐད་འདི་སློབ་མ་ནས་དེ་ནས་གོང་དགེ་རྒན་ནས་འདི་སློབ་མ་ཚང་མ་གི་སྤྱི་སྐད་ཟིག་ཡོད་ན་སྙམ་པའི་བསམ་བློ་དག་ཞིག་དྲག་པོ་ཡོད། ད་འདི་གང་ནས་མངོན་ནི་རེད་ཟེར་ན་ཨ་ཅིག་ཡ། མདོ་དབུས་ཁམས་གསུམ་གི་ཚོགས་འདུ་ཚོགས་རྒྱུ་ན་དེ་རིང་ད་འདི་ཚོགས་འདུ་ཚོགས་རྒྱུ་རེད། ཨ་ཅིག་གཞན་པ་མི་བཤད། ཨ་ཅིག་ཚོགས་འདུ། སྐད་ཆ་གི་བོད་ཀྱི་སྐོར་གྱི་ཚོགས་འདུ་ཚོགས་ན་ད་འདི་ར་ལྷ་ས་གི་ཡོན་ཏན་པ་ཡོད་གི། ཨ་མདོ་གི་ཡོན་ཏན་པ་ཡོད་གི། ཁམས་གི་ཡོན་ཏན་པ་ཡོད་གི། ད་ངས་འཆད་ཁྲིད་འདིའི་ཐོག་ནས་ངས་སྐད་ཆ་གང་གི་བཤད་ཀྱི་ད་དེ་རེད། ང་ལྷ་ས་ནས་ཡོང་ནས་ལྷ་ས་གི་བ་ལ་བ་ལ་བ་ལ་ཟེར་བཤད་བཏང་ན་ཨ་མདོ་གཉིས་ཀྱིས་གོ་རྒྱུ་མ་རེད། མང་ཆེ་བ་གོ་རྒྱུ་མ་རེད། ཨ་མདོ་གཉིས་འདི་འོང་ནས་ཨ་མདོ་སྐད་ཆ་གི་བཤད་གི་བཤད་གི་ཟེར་བོད་སྐད་བཤད་ན་ལྷ་ས་གིས་གོ་རྒྱུ་མ་རེད། ལྷ་ས་ཁྱོད་བོད་སྐད་ཤོད་ད་དེ་ཟེར་གི། དེ་ད་ངས་ཆི་ཟེར་ན་ད་ངས་ཨོ། ད་སྐད་ཆ་ཡིན། ཁྱོད་བོད་ལ་སྤྱི་སྐད་ཞིག་མེད་པའི་དབང་གིས་ངས་འདི་ནས་བོད་སྐད་བཤད་ཀྱི་མིན། རྒྱ་སྐད་གིས་བཤད་ཀྱི་ཡིན། རྒྱུ་མཚན་ཆི་ཟེར་ན་ང་ཚོ་ལ་ད་ལྟ་སྤྱི་སྐད་ཅིག་མེད་པ་དང་། རྒྱ་སྐད་ཀྱིས་བཤད་ན་ཚང་མ་གོ་ཐུབ་པའི་ཕྱིར། ཧ་གོ་བའི་ཕྱིར། ངས་རྒྱ་སྐད་བཤད་ཀྱི་ཡིན། དེ་ར། རང་ག་ལ་འགྲོ་གི་རེད་ཟེར་ན་གོ་རྒྱུ་མ་རེད། དེ་ར་你上哪儿去ཟེར་ན་ཚང་མ་གོ་རྒྱུ་རེད། དེ་ར་ཟེར། ལྷ་ས་ཉིད་བལྟས་ན་ངས་ལྷ་ས་ཉིད་བལྟས་ན་ཁྱོད་གང་ནས་འགྲོ་གི་རེད་ཟེར་ན་གོ་རྒྱུ་མ་རེད། ལ། ལ། ལ་ཟེར། དེ་ནས་你上哪儿去ཟེར་ན་ད་ཐག་ཚིག་གོ། ཨོ་ང་འདི་འཇུ་ད་ད་ཚིག་བཤད་ཀྱི་རེད། དེ་གི་ད་ཁྱེད་ད་ངས་ཡུལ་སྐད་ཀྱིས་བཤད་མ་བཤད་ཆུང་མ་ཆུང་ད་བཤད་དགོས་མ། ད་ཐད་ཀར་གི་ཁྱོད་རྒྱ་སྐད་བཤད་བཏང་ན་ད་ད་ཉ་སྟབས་བདེ་ར་གོ་སླ་བ་ར། ད་ དེ་འགྲིག་གོ་ག་འགྲིག་གི་མེད་གི་ཟེར་ན། བོད་ཀྱི་སྐད་ཆ་ལ་ཞིབ་འཇུག་བྱེད། འུ་ཆོ་ཚང་མ་ཡིན་གྱི་ན་བོད་སྐད་དང་རིག་གནས་ཀྱི་ཆེད་སྦྱོང་འཛིན་གྲྭ་མཐར་ཕྱིན། འུ་ཆོ་ཚང་མ། འུ་ཆོ་དེ་གི་ཡོན་ཏན་པ་དག་ལྟར་མ་འོངས་པ་བོད་ཀྱི་སྐད་ཡིག་དང་རིག་གནས་སློབ་གླིང་ན་ཡོད་གི་མོ། འུ་ཆོ་ཨ་ནི་ཆེད་སྦྱོང་ལྟར་མོ་ར། ཨ་ཅེ་ལས་ཀ་ཆི་རེད་ཡ། ཨ་ཅེ་ལས་ཀ་ཆི་རེད། བོད་ཀྱི་སྐད་ཡིག་དང་རིག་གནས་ལ་ཞིབ་འཇུག་བྱེད་མཁན་རེད་འུ་ཆོ། ཨ་ཅེ་རྫས་འགྱུར་རིག་པ་བཤད་ན་ར་ཟིག་གོ་རྒྱུ་མ། རྫས་འགྱུར་རིག་པ། དངོས་ལུགས་རིག་པ། དམག་དོན། ལོ་རྒྱུས། ཆབ་སྲིད། ཁྱེད་ཆི་མོ་བཤད་ན་ཁས་ལེན་རྒྱུ་མ་རེད། ཁྱོད་གང་ནས་མཐར་ཕྱིན་ནི་ཡིན་ཟེར་ན། ང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནི་ཡིན། ཁྱེད་ཆི་ཟིག་སྦྱངས་ནི་ཡིན། ཁྱེད་ཆེད་ལས་ཆི་ཟིག་ཡིན་ཟེར་ན། ངས་བོད་ཀྱི་སྐད་ཡིག་དང་རིག་གནས་སྦྱངས་ནི་ཡིན། ད་ཨ་ཆི་ད་བོད་ཀྱི་སྐད་ཆ་རིག་གནས་འདི་ཞིབ་འཇུག་བྱ་དགོས་ནི་རེད། འདི་འདང་རྒྱག་དགོས་ནི། འདི་ལས་དབང་འདང་རྒྱག་བཏང་ན་ད་ད་ཅིག་ཐད་སོང་ན་འགྲིག་གོ་ག་འགྲིག་གི་མེད་གི། ད་འགྲིག་གི་ཡོད་ནི་མ་རེད་ཡ། ད་བོད་ཀྱི་སྤྱི་སྐད་ཟིག་དགོས་གི་ཟིག་ད་བོད་ཀྱི་འབད་བརྩོན་ཅིག་རང་བྱས་ན་ཞིག་འབད་བརྩོན་ཡེད་གི་ཡོད་གི། དེ་ནོ་དེ་གི་ད་འདི་དེ་གི་ད་འདི་ཐོན་དུས་ད་ལག་ཏུ་བསྟན་བྱ་འདི་སོང་ནི་དགེ་འདུན་ཆོས་འཕེལ་གི་ཚིག་ཏུ་ཨ་ཁུ་མི་གི་ད་སྔོན་བྱོན་གི་མཁས་པ་ཚིག་ཏུ་ཧ་ནི་ད་ཞིག་གི་ད་ཅིག་གསེར་གི་ཐུར་མ་བཞིན། ད་ཅི་ཞིག་བསྲེགས་བཅད་བརྡར་བའི་གསེར་བཞིན་དུ་བརྟག་གི། ད་དེ་ཡི་གོ། དེ་མོ་རེད། ད་བྱེད་སྤྱོད་དེ་ག་བྱས་ན་ཆོག་གོ་ར། ལག་ལེན་སྟེང་ནས་ཚང་མ་ད་རུང་ཅིག་དཀའ་བོ་གི་ད། འདི་མང་ང་མང་ང་ཟིག་བཤད་དང་། འདི་རྫ་གི་ཆུ་དོ་དེ་གི་ད་ཆེད་ལས་ཀྱི་མིང་ཟིག་འདི་མོ་ཟིག་ད་རུང་། ཐ་སྙད་ཀྱི་གྲུབ་ཆ་འདིའི་ནང་ན་ཆེད་ལས་ཀྱི་མིང་ཟིག་ཀ་སྐོར་འདི་མོ་ཟིག་འདི་གི་སྐོར་ཟིག་ཡོད། ཆེད་ལས་ཀྱི་མིང་ཟིག་གི་ནང་འདི་ད་ཐ་སྙད་ཀྱི་ནང་ནས་གཙོ་བོ་འདི་ན་ཆེད་ལས་ཟིག་ད་ཆེད་ལས་ཟིག་ནོ་ཚང་མ་གི་ཤེས་གི། ཆེད་ལས་དེ་གི་རིག་ཚན་དེའི་སྟོན་པར་བྱེད་པའི་མིང་། ད་མཚན་ཉིད་རིག་པ་ན་མཚན་ཉིད་རིག་པའི་སྐོར་གྱི་བརྡ་ཆད་མང་ང་ཟིག་སྐད་བརྡ་རིག་པ་མང་ང་སྦྱངས་ནས་ན་སྐད་བརྡ་རིག་པ་སྐོར་ནས་ད་ཆེད་ལས་ཀྱི་མིང་མང་དུ་རེད། གསོ་བ་རིག་པ། ད་བཟོ་རིག་པ། འུ་ཚོ་སྙན་ངག་འདི་ལ་སོགས་རེད། ན་ཚན་རིག་ལག་རྩལ་དང་ཐོན་སྐྱེད་རྒྱུན་མི་ཆད་པར་གོང་དུ་འཕེལ་བ་དང་། སྤྱི་ཚོགས་ཀྱི་ལས་བགོས་ཉིན་རེ་ལས་ཉིན་རེ་ཇེ་ཞིབ་ཏུ་སོང་ནས། ཇེ་ཞིབ་ཏུ་སོང་ནས་མིང་གི་ཚོགས་པར་རིག་གཞུང་ཚན་ཁག་སོ་སོའམ་ལས་རིགས་སོ་སོའི་ཆེད་དུ་བཀོལ་བའི་མིང་ཚིག་མང་བོ་བྱུང་བ་ཡིན། དེ་ལ་དཔེ་འཇོག་རྒྱུ་ན་བཅའ་ཁྲིམས། ད་འུ་ཅག་ཁྲིམས་ལུགས་ཀྱི་སྐོར། བཅའ་ཁྲིམས་ཀྱི་ཆེད་ལས་དཔེར་ན་གྱོད་གཏུག་ཟེར་གོ་འདི། གྱོད་གཏུག་གྱོད་ཡ་ཀ་ཡ་བཏགས་ཀྱ་ན་ཀྱོ་ད་གྱོད་གཏུག་གྱོད་ཡ་དང་གཏུག་བཤེར་ཟེར་གོ་ནོ་འདི་ཚང་མ་ཡིན་ན། ད་འདི་ན་ཆེད་ལས་ཀྱི་མིང་ཟིག་ཞུ་གཏུག་མཁན་ལྟ་བུ་ཟིག་ད་འུ་ཅག་དཔེར་བརྗོད་ཐོག་ན་ཡོད་གི། ཡ་དཔེ་འཇོག་དམག་དོན་གྱི་ཆེད་ལས། དམག་དོན་གྱི་ཕྱོགས་ནས་བྱས་ན་གཡུལ་འགྱེད་ཟེར་གོ་ནོ་འདི། ག་ཡ་ཞབས་ཀྱུ་ལ་བཞག་གཡུལ་འགྱེད། འདི་ད་འུ་ཅག་དབུ་རུ། གཡས་རུ། གཡོན་རུ། འདི་ཚང་མ་ཡིན་ན་ཨ་ཅེ་བོད་གི་དང་མ་གི་དམག་སྡེ་ཆེན་པོ། གཡས་རུ། གཡོན་རུ། དབུ་རུ། རུ་ལག་དེ་འདྲ་སུམ་པའི་རུ། དེ་ཟེར་གོ། འདི་ཚང་མ་དམག་དོན་གྱི་ཕྱོགས་ནས་ཐ་སྙད་དག་རྐྱང་རྐྱང་རེད། དེ་ནས་ཡིན་ན་སྐྱེ་དངོས་ཀྱི་ཆེད་ལས་ལ་དཔེ་འཇོག་ན་ཕྲ་ཕུང་ལྟ། ད་ཕྲ་ཕུང་འདི་འུ་ཅག་ཚང་མ་ཤེས་གི། ད་རྒྱ་སྐད་ཀྱི་细胞འདི་ཚ་ཇི་རུང་ར། ཕྲ་ཕུང་དེ་ཅི་རུང་། གཟུགས་ཁམས་དེ་ད་ཤག་འདི་ལྟ་བུ་རེད། ད་ནོར་སྲིད་ཀྱི་ཆེད་ལས། ད་མཚལ་ཡིག་ཟེར་གོ་ནོ་རེད། སྔོན་རྩིས་ལྟ་བུ། ད་ནང་པའི་བསྟན་པའི་ཆེད་ལས་ཟེར། ད་འུ་ཅག་ནང་པ་སངས་རྒྱས་ཆོས་ལུགས་ཀྱི་སྐོར་ནས་ཆེད་ལས་ཁོ་ན་དཔེ་འཇོག་ན་དགེ་ཚུལ་གྱི་སྡོམ་པ་ཟེར། ད་དགེ་སློང་གི་སྡོམ་པ་ལྟ་བུ་ཚིག་འདྲ་ནི། ཐ་སྙད་འདི་ལ་སོགས་ད་ཅི་འདི་ནས་བཤད་པའི་ཆེད་ལས་ཀྱི་མིང་ཟེར། ད་འདི་ར་ཐ་སྙད་ཀྱི་མིང་གི་རྒྱ་མཚོའི་ནང་ནས་གྲུ་ཆ་ཟིག་རི་མོ་ཁུ་ག་ད་འདི་མོ་སྐོར་ཡོད། ཆེད་ལས་ཀྱི་མིང་འདི་གི་ཁྱད་ཆོས་ཆི་མོ་ཟིག་དགོས་ཟེར་ན། འདི་དོན་མིང་གཅིག་ག་དོན་གཅིག་ཡིན་ན་ཧྲ་གི་དེ་ཟེར་དགོས། མིང་གཅིག་ག་དོན་གཅིག་མིང་གཅིག་ག་དོན་གཅིག་ཡིན་པ། འདི་ཆེད་ལས་ཀྱི་མིང་གི་ཁྱད་ཆོས་རེད། མིང་གཞན་པ་དང་བསྡུར་ན་ཀ་ཐུན་མོང་མ་ཡིན་པའི་ཁྱད་ཆོས། ཆེད་ལས་ཀྱི་མིང་མིང་གཅིག་དོན་གཅིག་ཡིན་པ། ད་སྒྲ་ཚན་ཞེས་པ་དེ་ཆི་ཟེར་ན། སྒྲ་ཚན་ཟེར་གོ་ནོ་ད་དོན་ཆི་ཟིག་གཅིག་འདྲ་ཡོད་ཆོག་ནི་མ་རེད། སྒྲ་ཚན་ཟེར་གོ་ནོ་ད་ཆི་ཞིག་ཀུན་གྱི་ཉིན་གི་དོན་གྱི་དབྱེ་བ་འབྱེད་པའི་དོན་གྱི་གོ་དོན་དབྱེ་འབྱེད་བྱེད་ཐུབ་པའི་སྐད་བརྡའི་སྡེ་ཚན་ཆེས་ཆུང་བ། སྐད་བརྡའི་སྡེ་ཚན་ཆེས་ཆུང་བ་དེ་སྒྲ་ཚན་གྱི་མཚན་ཉིད་རེད། ད་གཅིག་པོ་རེད། སྒྲ་ཚན་ཞིག་དེ་ག་ཧན་ཆད་ད་གོ་བ་གཞན་པ་ཡོད་ལ་ཆོག་ནི་མ་རེད། ཡོད་ན་མི་འགྲིག་གི་དེ་ཟེར། དེ་ནོ་དེ་གི་ད་དེ་བཞིན་དུ་ཆེད་ལས་ཀྱི་མིང་གཞན་པ་ཐམས་ཅད་རང་གི་ན་མིང་གཅིག་དོན་གཅིག་མ་འདི་ཆེད་ལས་ཀྱི་མིང་གི་ཁྱད་ཆོས་ཡིན་དེ་ཟེར་གོ་གི། དེ་གི་ད་རྒྱུན་འཇགས་བརྗོད་ཚིག་ཟེར་འདི་མོ་ཟེར་གི། རྒྱུན་འཇགས་བརྗོད་ཚིག་ཟེར་གོ་ནོ་འདི་ཡང་ད་འདི་མིང་གི་བྱས་ན་ཡོད་ནི་རེད་ན་མིང་གི་ཚོགས་པ་བྱས་ན་ཡོད་ནི་རེད། ད་འདི་ཞིག་དཀའ་མོ་རེད། ཁ་ཚིག་གི་བྱས་ན་ཡང་མེད་ནི། མིང་གི་བྱས་ན་ཡང་མེད་ནི། བར་མཚམས་ན་ཡོད་ནི་དེ་མོ་གི་སྡེ་ཚན་ཟིག་རེད་ཡ། ད་ཅིག་གཏམ་དཔེ། རྒྱུན་སྤྱོད་ལེགས་བཤད། ཤུགས་བསྟན་གཏམ་དཔེ། འདི་ལ་སོགས་ཀྱི་དཔེ་ཆ་ཐོག་ན་འདི་ཁ་བཤད། སྐད་ཆའི་ནང་གི་ཚིག་དུམ་དང་ཚིག་ཁ་ཤས་གནས་སྐབས་སུ་གྲུབ་པ་མ་ཡིན་པར་དང་ཐོག་ནས་ཡོད་པ་དང་ཚང་མས་སྔར་རྒྱུན་དུ་རྟག་ཏུ་སྤྱོད་པ་ཞིག་ཡིན། འདི་ཁྱད་ཆོས་འདི་མོ་ཟིག་དེ་ལ་དཔེ་འཇོག་རྒྱུ་ན་གཏམ་དཔེ་ཡོད། ད་འདི་རྒྱུན་སྤྱོད་ཀྱི་ཚིག་འདི་རྒྱ་སྐད་ཀྱི་ཚུར་བསྒྱུར་ཡོང་ནི། ལེགས་བཤད་འདི་ཚུར་བསྒྱུར་ཡོང་རྒྱ་སྐད་ཀྱི་ཤུགས་བསྟན་གཏམ་དཔེ་སོགས་མང་ཟིག་ད་ཅིག་བོད་སྐད་ཀྱི་ནང་ནས་བཤད་ཀྱི་ན་ཅི་བཤད་གོ་ནོ། གཏམ་དཔེ་ཅན་པོ། བཤད་པ་ལྟ་བུ། ཁེ། ཁ་ན་ཁེ་ད་ཟེར་ཁེ། ཁེ་ཏྲ་ཡོད། གཏམ་དཔེ་ཟེར་ད་འདི་བཤད་ནི་རེད་ནས། ད་འདི་དཔེར་བརྗོད་ཟིག་འཇོག་གོ། དཔེ་འཇོག་ཟེར་ན། སངས་རྒྱས་ལ་ཀ་ཁ། སངས་རྒྱས་ལ་ཀ་ཁ་ཟེར་གོ་ནོ་འདི་ཚིག་རེད་ན་ཡང་ན་མིང་རེད། ཡང་ན་ཚིག་དུམ་རེད། ད་ཁ་ཕལ་ཆེར་ཚིག་དུམ་རེད། མིང་ར་མ་རེད། ཚིག་ར་མ་དེ་བ་གི་སྡེ་ཚན་རེད། ཡང་ཚིག་དུམ་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་གོ་ནོ་ཆི་ན་སངས་རྒྱས་ལ་ཀ་ཁ་ཞེས་ཚིག་དུམ་འདི་ཡིན་ན་ཅིག་ཁ་རྩང་དེ་རིང་གློ་བུར་དུ་བྱུང་ནི་ཚིག་དུམ་པོ་ཟིག་མ་རེད། ཁི་ག་སྔོན་ཆད་ཟིག་གི་ནས་བྱུང་ནི། དེ་ད་ཚིག་གི་གྲུབ་ཆ་ཧ་ནི་གཏན་འཇགས་ཡིན་ནི་ཁྱད་ཆོས་ཡོད་ནི། དེ་མོ་ཟིག་རེད། འདི་ཚིག་འདི་གི་སྟེང་ནས། ད་འདྲ་དབྱིན་ཇི་གི་འདི་ར་དབྱིན་སྐད་ནང་ན་ཡོད་གི་འདི། འདི། To kill two birds with one stone. To kill, to kill ཟེར་ན་བསད་ནོ་དོན་འདྲ། To kill, kill ཟེར་ན་བསད་ནོ་དོན་འདྲ། འདི་ངས་ཅི་དབྱིན་ཇི་སྐད་ཀྱི་ཆོས་ཁྱད་ཆོས་ཟིག་བཤད། དབྱིན་ཇི་གི་བྱ་ཚིག་དེ་བརྗོད་ན་ཁ་ཚིག་གི་ནང་ཅིག་ང་ཚོ་ཡིན་གྱི་བྱ་ཚིག་རྐྱང་བ་མི་ཡོང་ནི་ཟེར། འདི་གི་to འདི་བརྗོད་གི་ནི། ཡང་ན་killing བརྗོད་གི་ན། ing འདི་གི་ཉ་རྒྱ་ཡིག་གི་འདི་ཉ་动词不定式ཟེར་དེ་མོ་ཟིག་བ། དེ་ག་ཅིག་འདི་འུ་ཅག་བོད་སྐད་ད་ཉ་མི་འདྲ་ས་ཟིག་རེད་ཡ། ཁི་གི་ཚིག་གཅིག་གི་ད་བྱ་ཚིག་གཉིས་ཡོང་ནས་ཆོག་མི་ཆོག་ནི་ཟིག་བྱ་ཚིག་གཅིག་འདི་མི་ཆོག་ད་གཞན་པ་བྱ་ཚིག་ཨ་ནི་ཆི་བྱ་དགོས་ཟེར་ན། ད་ཡང་ན་to kill ཟེར་འདི་བསྒྱུར་དགོས། ཡང་ན་ing ཞིན་ཞིན་རྣམ་པ་འདི་བསྒྱུར་དགོས། ད་འདི་གི་to kill བསད་བཏང་ལོ། Two birds. ད་འདི་s བསྒྱུར་བཞག་ག་འདི་ར། བྱ་གཉིས་རེད་མོ་ར། ད་འདི་ཡིན་གྱི་ན་མང་ཚིག་ར་གཅིག་ཚིག་གི་ཁྱད་པར་ཡོད་གི་འདི། ཅིག་ད་ནང་ཀ་ནང་བཞིན། བྱ་གཅིག་ཡིན་ན་s འདི་བསྒྱུར་རྒྱུ་མ་རེད་མོ། ར། བྱ་གཉིས་དང་གསུམ་ཡན་ཆད་ད་s འདི་བསྒྱུར་དགོས་འདི་ཁི་ཆོ། ད་འདི་འུ་ཅག་བོད་སྐད་དང་མི་འདྲ་ས་ར། ཅི་བྱ་གཉིས་ཟེར་ན་ཆོག་བྱ་གསུམ་ཟེར་ན་ཆོག་དེ་བ་ཡ་བཏགས་བྱ་བྱ་གཅིག་གོ་འདི་འགྱུར་མེད་ལ་འདི། བྱ་གཅིག་ཟེར་ན་ར་བྱ་རེད། བྱ་གསུམ་ཟེར་ན་ར་བྱ་རེད། བྱ་10ཐམ་པ་ཟེར་ན་ར་བྱ་རེད་ནི། བ་ཡ་བཏགས་བྱ་གཅིག་གོ་རེད་ནི་འགྱུར་རྒྱུ་མེད་ལ། ད་མང་ཚིག་གཅིག་ཚིག་གི་ཁྱད་པར་འདི་འུ་ཅག་བོད་སྐད་ལ་མེད་གི། འདི་མ་འོངས་འུ་ཅག་བརྡ་སྤྲོད་གི་ནང་བཞིན་དབྱིན་ཇི་གཅིག་གྱུར་པ་རེད། One bird, two birds རེད་དེ་s འདི་ཆོག་ད་ལེགས་སྦྱར་སྐད་ལྟ་བུ་མཚོན་རྒྱུ་ན་གསུམ་ཡོད་གི། ལེགས་སྦྱར་སྐད་ལ་གཉིས་ཚིག་བརྗོད་པ། མང་ཚིག་བརྗོད་པ། གཅིག་ཚིག་བརྗོད་པ། དེ་བ། དེ་བ་ཧ། དེ་བའི། ལྷ་གཅིག་ལྷ་དག་ལྷ་མང་ཐེའུ། འདི་ཞིག་གི་འུ་ཆོ་རྫ་གི་དེར། with ཟེར་གོ་ནོ་འདི་ཁ་མ་ཆི་ཁ་མ་འདྲ་ཅི་བྱེད་སྒྲ་ཀ་ཡ་བཏགས་ཀྱ་གི་ས་ཟིག་ཅི་ད་གར་ཞུ་རྫ་གི་དེ་མོ་ཞིག་ན་ཅི་ཟེར་གོ་ནོ་དེ་མོ། ད་རྡོ་གཅིག་གི་བྱ་གཉིས་བསད། རྡོ་གཅིག་གི་བྱ་གཉིས་བསད་ཟེར་ནོ་འདི་ལྟ་བུ་ར། འདི་ཞིག་ཡག་ག་རྡོ་གཅིག་གི་བྱ་གཉིས་བསད་ཟེར་གོ་ནོ་ད་དེང་སང་ཅོར་ཁི་གི་ན་བྱེད་གོ་གི་པ། ཅི་ཕྱིར། མདའ་གཅིག་གི་བྱ་གཉིས་བསད། མདའ་གཅིག་གི་བྱ་གཉིས་བསད་ཟེར་ནོ་གོ་ཆོད་ད་གོ། ཁ་གཉིས་བསད། གླ་བ། མདའ་གཅིག་གི་གླ་གཉིས་བསད། ཨོ། དེ་ཕྱིར་འུ་ཆོ་བོད་ལ་འདི་ཡོད་དོ་ཟ། འདི་ཡ་མཚན་འདྲ། འདི་གཏམ་དཔེ་འདི་གཅིག་གསུངས་ནོ་འདི། ངས་ཤི་སྔོན་ཆད་བཤད་ནོ་དེ་རེད། ཨ་ཆོ་གི་འདི། ལ་ཧུ་ཟེར། ལ་ཧུ་མི་རིགས་ཟེར། ཨ་ར། ཡུན་ནན་གི་ཧ་ར་ས་མཚམས་འདི་འབར་མ་རྒྱུད་ཁ་ན། ལ་ཧུ་མི་རིགས་ཀྱི་གཏམ་དཔེ་ནང་ན་ཆི་ཡོད་གོ་ཟེར་ན། མྱི་ཤི་ན་སྟག་ཡིན། སྟག་ཤི་ན་ཁྱི་ཡིན། མྱི་ཤི་སོང་ན་ད་ཆི་གི་ལོག་འཇུག་གོ་ན་སྟག་གི་ལོག་འཇུག་ས་ད་ད་ག་ཟེར་སྟག་མྱི་ཤི་ན་སྟག་ཡིན། སྟག་ཤི་ན་ཁྱི་ཡིན། སྟག་ཤི་སོང་ན་ད་ཁྱི་གི་ལོག་འཇུག་ཁ་ཡ་བཏགས་ཁྱ་གི་ཁྱི། གཏམ་དཔེ་དེ་ཡོད་གི་ཡ། དེའི་ནང་ན། གཏམ་དཔེ་དེ་ཕྱིར་ན་ཨ་ཅེ་བོད་སྐད་གི་ནང་ན་ཡོད་གི། ཨ་ཅེ་འོན་གྱི་ན་རེབ་གོང་ཧ་ར་འདིའི་ཕྱོགས་ན་ད་སྐད་གཏམ་དཔེ་དེ་ཡོད་ཀྱི་རེད། གཅིག་ཕྱིར་ན་ཧ་ཉི་ད་འདི་ཨ་ཅེ་ལ་ཧུ་ཟིག་མི་རིགས་དེ་ཧ་ར་ད་འུ་ཅེ་ཡིན་གྱི་ན་ལྷོ་ཕྱོགས་ཀྱི་རྒྱལ་ཁབ་ན། གཅིག་འུ་ཅེ་ཤར་ཕྱོགས་རྒྱ་བོད་གཉིས་ཀྱི་ས་མཚམས་ནང་། རྒྱ་སྐད་ནང་ན་གཏམ་དཔེ་དེ་ཡོད་ནི་མ་རེད། ས་ཆ་མི་རིགས་དེའི་སྐད་ཆ་ན་དེ་ཡོད་གི། ད་ཞིག་འུ་ཅོ་ཡ་མཚན་ཟིག་ཡོད་གི། ད་ལྟ་བུ་དང་ད་འདི་དང་ན་ངས་དཔེར་བརྗོད་ཙམ། དཔེར་བརྗོད་ཙམ་ཚིག་འདི་ཆི་ཞིག་འདི་ཅན་པོ་ཆི་ཞིག་ཉན་པར་བཞག་ར། ཉིན་རྒྱག་མ་མཚན་སྟོང་མ། ཚུར་ར་འདི། ཙི་ཁེ། འདི་ལྟ་ཅི་ཤུགས་བསྟན་གཏམ་དཔེ་ཁ་ན་མ་ཟེར་ཡ། ཅི་འདི་ཁ་ནས། ཉིན་རྒྱག་མ་མཚན་སྟོང་མ། ཉིན་རྒྱག་མ་མཚན་སྟོང་མ་ཆི་རེད་ཙི་ཁེ། ཉིན་རྒྱག་མ་ཟེར། ཉིན་གི་རྒྱག་གི་འདུག་གོ་ཟེར་ནས། དགོང་མོ་ལྟོགས་གི་འདུག་གོ་སྟོང་གི་འདུག་གོ་ཆི་ཟིག་རེད། ལྷམ་རེད། ཨོ་ཁྱོད་ར་གི། ཨོ་ལྷམ་རེད། ཨོ་ཧ། ཁེབས། ཁེབས་ཀྱི་རིག་པ་འདི་ད་ཅི་ཡག་ཞིག་གི་ཉན་གོ་གི་བཏང་སོང་། འདི་ད་དང་མ་བཏང་སོང་། ཨ་ཟུག་ད་གློག་དྲ་ར་དགོང་མོ་གློག་དྲ་ར་དུ་མོ་དེ་རྩིས་བཏང་ཆོག་དེ་གི་ད་བ་གི་ཁེབས་བྱེད་རྒྱུ་གི་གོ་སྐབས་དེ་བཅད་བཏང་། དང་མ་དེ་མེད་ན་ཅིག་ཁེབས་བྱེད་གོ་མོ་ར། འདི་ཞིག་ཧ་གི་ཆུ་ངན་གི་ཨ་ཆི་ཤི་ཐ་ཡ་ད་ངས་ཁ་ཚིག་བཤད། བལྟས་ན་མེད་ཀྱང་རག་ན་ཡོད་ཟེར་མཁན། བལྟས་ན་མེད་གི་ཟེར། རག་ན་ཡོད་གི་ཟེར། ཟེར་མཁན། ཞི་མོ་ཆུ་ངན་ན་ཐང་གོ་རིག་པ། བལྟས་ན་མེད་ཀྱང་རག་ན་ཡོད་ཟེར་མཁན། ཁ་བུ། ཁ་བུ་རག་ན་མེད་གི་མོ། ཆི་ཁ་བུ་ཆི་རེད་ཟེར། ཆི། ཆི་བལྟས་ན་ར་ཡོད་གི་མོ། འོ་ད་རེད་ཁྱོད་ངན་ཤེལ་སྒོར་ཟུང་། ཨ་ཅེ་ཤེལ་ཟིག་ཆོག་ཤེལ། མི་ས་དེ། ད་ཤེལ་ཟིག་ན་མི་ས་ནོ་ཤེལ་དེ་བྱེད་གི་མེད་གི། ཤེལ་ཟིག་ན་ཞིག་གི་དྭངས་ཤིང་གསལ་བའི་ཤེལ་དེ་བྱེད་ནི་མོ་ར། ད་ཤེལ་འདི་དྭངས་མ་མེད་དང་ཟིག་མོ་འདི། ཨ་ཅོ་དོ་གཏམ་དཔེ་ཡོད་ག་ཟེ། ཨ་ཡེ་རྒན་མོ་ཞིག་ཉིན་ཚིག་ཁ་སོང་ན་ང་ཆོ་དེ་ར་ཞིག་རྒན་ཞིག་ལན་གི་འགྱུར་དེ་གི། ཞིག་རྒན་ཐོག་ན་གཅིག་ལྟ་དེ་གི་ཁ་འདྲ་མ་ཟིག་ཤར་འདུག་འདི་ལྟ་དུས་ཁུར་གི་ཁུར་ག་ཡིན་ནོ་མ་ཤེས། ད་ལོ་ལོན་སོང་བ་མི་ཚེ་གང་རང་གི་ངོ་མ་རིག་ཟིག་གོ། གཟིགས་ངོ་ལྟ་རྒྱུ་མི་འདུག་རང་གི་ངོ་ཆི་མོ་ཟིག་ནོ་མ་རིག་ཟིག་མོ། ད་དགེ་ནི་ད་བ་གི་རྒྱལ་མ་གི་ཁང་ཡི་ད་བ་གི་ད་ཞིག་གི་ཙོག་ཙོག་ཟིག་གཅིག་ལྟ་དུས་གི་འོང་ད་འདྲེ་ཟིག་གི་བྲོས་སོང་དང་། རྫ་གི་དུ་ཆི་ད་ཅི་ངོ་ལྟ་བཞག་ཟིག་ངོ་ལྟ། ད་ཅི་ངོ་ལྟ་ཟེར་བ། མེ་ལོང་། མེ་ལོང་བཟུང་སྟེ་མེ་ལོང་ན་རང་ཉིད་འཆར་བཏང་ན་རང་ཉིད་རང་ཉིད་ཡིན་པ་མ་ཤེས་ཏེ་ནི་ལྕགས་སོང་དུ་ནོ་བྱེད་གོ་གི། ད་འདྲ་བྱེད་གོ་ནོ་འདི་བལྟས་ན་མེད་ཀྱང་རག་ན་ཡོད་ཟིག་ནོ་འདི་ཡིན་གྱི་ན་མེ་ལོང་མེད་སོ་ས་ཆ། ཤེལ་སྒོ་མེད་སོ་ས་ཆ་ད་ཤེལ་སྒོ་འདི་ར་ཕྱོགས་ནས་ལུས་ཀྱང་འགོར་མེད་གི་མོ་ཆུ་རུ་དེ། ཤེལ་སྒོ་དང་པོ་གང་ནས་བྱུང་ཟིག་ན་ཨར་ལན་ནས་བྱུང་། སི་ཀོ་ཊི་ལན་ནས་བྱུང་། ང་2004ལོ་མ་2008གི་ཟླ་བ་10ཐམ་པ་ན་ང་སུ་ཀི་ལན་ན་སོང་། སུ་ཀི་ལན་ན་སོང་ནས་ད་ཁི་ཆོ་RB ཟེར་གི་འདུག RB། RB ཟེར་ན་ད་ཁི་ཆོ་ཆེ་ཁང་ཆེ་བོ་རེད་ད། ཁྲི་ཁྲི་ཟེར་ན་ཁྲི་ཁང་ཆུང་ཆུང་རེད། གྲོང་ཁྱེར་ནང་ན་ནོ་ཁྲི་ཁྲི་ད་གྲོང་ཁྱེར་ཙག་ཙིག་ནང་ན་ཁྲི་ཁྲི། དེ་གི་ན་སོང་ད་RB རེད། RB ཟེར་ན་ད་སུ་ཆེ་ཆེ་རེད། དེ་གི་བས་ན་ད་ཧང་ས་ཁ་ཐི་ཌོ་ཟེར། ཁ་ཐི་ཌོ་ཟེར་ནོ་ད་ཡང་ཡོང་ཟིག་ད་དགོན་པ་ད་RB ཟེར་ད་ནི་ད་འོ་ཚོ་གོང་མ་གི་བཙུན་མོ་རྒྱལ་པོ་དེ་ལ་སོགས་ཕྱག་འཚལ་སོ་ཁང་བ་དེ་རེད། དེ་ན་སོང་ན་ད་དྲ་མ། ཤེལ་སྒོ་གི་དྲ་མ་སྟེང་ད་ཁི་ཆོ་ཡེ་ཤུ་གི་སྟོན་པ་གི་རྣམ་ཐར་དེ་བྲིས་ནས་བཞག་ཆི་རེད་ད། ནང་གི་བསྡད་ན་འོད་ནང་ང་ཁྲིད་ཡོང་ན་ད་གི་ཤེལ་སྒོ་སྟེང་ན་ད་ཚོན་མདོག་རྣམ་པ་སྣ་ཚོགས། ད་གི་ཤེལ་སྒོ་དང་པོ་དེ་RB འདི་ནང་ནས་བྱུང་ནི་ཡིན་ཟིག་ད་གསལ་བཤད་ལས་བྱུང་། ཤེལ་སྒོ་བྱུང་ནས་ལོ་ཅང་མ་འགོར་ཟེར་ཆོག་དེང་སང་ད་ཤེལ་སྒོ་ཟེར་ན་ཤི་དེ་ར། འདི་ནན་སོང་ནོ་གི་མྱི་གཅིག་ར་བསམ་བློ་གཏོང་གི་ཡོད་ནི་མ་རེད། ཤེལ་སྒོ། ད་ཨ་ཅི་བོད་ལ་ར་འདི་བལྟས་ན་མེད་ཀྱང་རག་ན་ཡོད་ཟེར་གོ་ནོ་ཤེས་འདི། འདི་བྱུང་ནས་ཀྱང་མ་བྱུང་ཟེར། དེ་གི་མ་ནི་མོ་ཡང་གཅིག་སོང་ན། འདི་དག་ད་ཚང་མ་ཤེས་ཀྱི་རེད། བཟུང་ན་སྤར་མོ་གང་། བཏང་ན་ཁང་བ་གང་། ཆི་ར། སྐར་མའི་ར། འདི་སྐར་མའི་བཙན་འཛུལ་མ་རེད་ཡ། ད་འདི་གི་ད་ཆི་སྐར་མའི་ཟེར་ན་ཆོག་གི་ར། འདི་གི་ཤི་ཀ་འདི་མྱི་གི་སྟེང་ན་ཡོད་ཀ། མྱི་ཁ་ཁུར་གཏོང་མི་ཟེར་རུང་། ཁན་འདི་དག་ཅི་ཐ་ཀིར་བསྟན་དང་བཞག་མི་ཡང་འདི་ད་རུང་དེ་སྟག་ཀ་ན་ད་རུང་ནང་དོན་ཟིག་ཡོད་གི། ད་ལོ་ཡེ་ར་བ་ན་སྤྱི་ཚོགས་ཀྱི་ཉམས་མྱོང་ཐོན་ན་ད་ཧ་ཅི་ཡི་གོ་ཅི། མྱི་ཁ་ཁུར་ཟིག་བཟུང་བཏང་ན་པ་བ་གང་ད་མེད་གི། ཅི་ན་མྱི་དུ་མོ་ཡོད་གི་མོ་ར། ཧ་ལས་བཞག་བཏང་ན་ད་ཁང་བ་གང་། མགོ་ན་མ་ཅག་གི་ད་ཤི་གི་ཉོ་ཁ་ཅིག་བཟུང་བ་གཅིག་ཅི་ན་ཐོན་ན་ད་བ་གི་མལ་ནི་བུ་འཇུ། ག་ཉིག་སྤྱི་ཚོགས་བཞི་རེད་ད་ཁ་རྩང་ཉིད་དུ་ཟེར། ཁ་རྩང་ཉིད་དུ་གང་ཡིན་ད། མྱི་ཁ་ཁུར་དེ་མ་རེད། བཟུང་ན་ར་སྤར་ར་གང་རེད། བཏང་ན་ར་སྤར་ར་གང་། བཟུང་ན་ར་ཁང་བ་གང་རེད། བཟུང་ན་ར་ཁང་བ་གང་རེད། བཏང་ན་ར་ཁང་བ་གང་རེད། དེ་མོ་ཡོད་གི་ཉིན་ནོ་ན། ཡ་མཚན་འོང་། འདི་གི་ད་གི་ཁན་འདི་རུ་ཁ་འདི་ཞིག་གི་འུ་ཆོ་ཁན་འདི་རྩ་ཡིན་ནོ་སྒྲུང་འདི་འོ་སང་གི་དེ་འདི་འུ་ཚོ་འདི་ལྷ་ས་བསམ་ཡས་གཙུག་ལག་ཁང་འོ་སང་རུ་སང་གི་གཙུག་ལག་ཁང་ཐོག་ན་མང་ང་བྲིས་ཡོད་ནི་རེད་ཟེར། ཆུ་སོང་ཡོད་ཀ། ད་བ་ཞིག་གི་ནང་ན་སོང་དེ་ར་ཡོད་གི། འདི་དང་མ་ཟིག་གོ་ལ་ད་ཅི་འདི་རི་སུལ་མགོ་ལ་བྱ་ཞིག་བས། བྱ་ཡི་ཁོག་པར་རྒྱ་མཚོ་འཁྱིལ་ཆི་ཟིག་རྩམ་པ་ཟོས་ནོ། རེད། ཁི་བཤད་ནོ་སྐད་རེད། ཐབ་རྡོ་ཙིག་བ་མ་ཙིག་བཅག་གོ་ནི། ད་ཅི་བོད་སྐད་ཞིག་རྩྭ་ཐང་གི་འཚོ་བ་དེ་ར་ཟེར་ར། ཨ་ཆོ་ཐ་དོ་གསུམ་བཙུགས་ནས་དེ་རྒྱལ་པོ་ཟིག་དང་། ཨ་ཆོ་འདི་ན་ཅ་ཁོ་ཆོ་དང་དུ་རི་མོ་བོད་ཀྱི་རིག་གནས། འདི་ཡང་ཡ་མཚན་རེད། ས་ཆ་ལ་ལ་ང་ད་ཚོ་ན་ཤི་ད་ཁུ་ཤི་ཅི་རེད། ས་ཆ་ལ་སོང་ན་ཐད་ཀ་མེད་གི། ཁང་བ་ནང་ན་ཐད་ཀ་མེད་གི། དེང་སང་འུ་ཆོ་པ་རོང་བ་སོང་ན་དེ་ཐད་ཀ་ཡོད་གི་མོ། ཅ་ཁོ་ས་ར་ཉིན་པ་ས་དེ་ཐབ་ཚང་ཉིན་ཁན་ཅི་དུ་ཁུང་ཡོད་ག། དེང་སང་ས་ཆ་ལ་དུ་ཁུང་ཡོད་ཀྱི་མ་རེད། ཁང་བ་ན་ད་རུང་བ་རྡོ་བཙུགས་བཞག་ཁང་བ་ནང་ན་བ་རྡོ་བཙུགས་ནས། དེ་གི་བར་ད་སང་བར་ནང་ད་བཞག་བཞག་དེ་མོ་ཡོད་གི། དེ་ངས་ན་ནིང་ཞིག་ན་ངའི་གྲོགས་པོ་ཞིག་ཨ་མེ་རི་ཀ་གྲོགས་པོ་ཞིག་ཡོང་ནས་དེ་ནས་ཁིར་ག་ཡོང་ནས་དེ་གི་ཐད་བཤད་གོ་གི། ཁྱེད་ཆོ་ཡ་མཚན་རེད། ཁྱེད་ཆོ་དྲ་མ་ཁྱེད་ཆོ་ཐབ་ཚང་འདི་ལ་སོགས་གི་ཡ་མཚན་རེད། ཁོ་དེ་མོ་ཡོད་གི། ད་འདི་ར་ཡིན་གྱི་ན་ཁྱེད་བོད་གི་ཞིག་འཚོ་བ་ཞིག་མཚོན་གི། རི་སུལ་མགོ་ལ་བྱ་ཞིག་བྱ་ཡི་ཁོག་པར་རྒྱ་མཚོ་འཁྱིལ་རེད། ན་འདི་དག་ཕྱི་མགར་བའི་གདོང་འདྲ། ནང་རྒྱ་མཚོ་འཁྱིལ་འདྲ། ཁ་ཉི་མ་ཤར་འདྲ། ཨོ་ཨོ་ཨོ། ད་ཆུ་ངན་གི། ཡ། ཚིག་བོད་གི་བ་ནང་བལྟས་བཏང་ཟ། ད་ཅི་ཟིག་འདང་བརྒྱབ་བཏང་ཟིག་ཡ་ཡ། ད་འདི་ལྟ་བུ་རེད། འདི་མོ་ཡིན་རྒྱུ་ན་ཞིག་གི་ན་ངས་ཆུ་ད། ཧ་ལྕེབ་ཐ། བུ་སྡོམ་ཐ་ཁྱེར། ཨོ་ད་སི་ཨ་ཐེ། ང་མ་ཐུག་ཐོར་འགྲོ་ཁྱེར། ང་མ་ཐུག་ང་ཐུག་ན་ང་ཐོར་འགྱོ་བ་ཟེར། ཅི་ཁེ། ང་མ་ཐུག་ཐོར་འགྲོ། དེ་ཆེ་ཟིག་གི་བརྩེ་བ་ཟིག་གི། ཨོ་གསང་གི་བརྩེ་བ་ཟིག་ང་མ་ཐུག་ཐོར་འགྲོ་ཟིག་དེ། འདི་ཞིག་གི་མང་གི། ད་འདི་མོ་འདི་བོད་གི་སྐད་ཆ་ནང་ན་འདི་ཤེས་ན་ཞིག་འདི་ཚང་མ་ད་བོད་ཀྱི་རིག་གནས་ན་མ། དེ་གི་ད་བོད་གི་རིག་གནས་ནི་ཤོག་བུ་སྟེང་ན་མེད། བོད་གི་རིག་གནས་ནི་དཔེ་ཆ་སྟེང་ན་མེད། བོད་གི་རིག་གནས་ནི་ཞིང་ཕྱི་མའི་བར་དང་། ཞིང་ཕྱི་མ་གི་བར་ན་ཡོད་གི། བོད་གི་རིག་གནས་ནི་ཆི་ཟེར་ན་གཞུ་དབུ་མ་གི་བར་ན་ཡོད་གི། དེ་ཟེར་གོ་གི། འདི་འུ་ཆོ་ཞིག་གི་མ་འོངས་པ་ཅིག་གི་ཁ་ཕྱོགས་ཞིག་ཅིག་བསྒྱུར་དགོས། དེ་གི་ད་ཡིན་ན་ཐ་སྙད་ཀྱི་འཕེལ་རྒྱས་དེ་ཟེར་གོ། ད་ཐ་སྙད་ཀྱི་སྐོར་འདི་ཡིན་ན་ད་ཡང་ཆང་ཡོངས་སུ་བཤད་ཚར་སོང་ཟིག་དེ་ནས་ཡིན་ན་ཐ་སྙད་ཀྱི་ཡིན་ན་འགྱུར་ལྡོག་འདི་ཅིག་བཤད་གོ། འདིའི་ནང་ན་ཞིག་གི་དོན་ཚན་མང་ང་ཟིག་ཡོད་གི། མིང་གསར་བ་ཇེ་མང་དུ་འགྲོ་བ། བརྡ་རྙིང་ཞིབ་འབྲི་བྱེད་པ། བརྡ་དོན་གྱི་ཕན་འབྲས། ད་འདི་མིང་གསར་བ་ཇེ་མང་དུ་འགྲོ་ཚུལ་འདི་ཞིག་གི། ཞིག་གི་ཅིག་ཧྲ་གི། མིང་གསར་བ་ཇེ་མང་དུ་འགྲོ་ཚུལ་འདི་བོ་གི། འདི་བོ་ཆུ་ད་དེ་རིང་མཚམས་འདི་ནས་ཅིག་མ་ཧྲུ་བ། དེ་ནས་དྲི་བ་དེ་བོ་ན་ཅིག་ཁ་བརྡ་ཟིག་ལ་དེ་གས་ལས་ཤ་དུ་མ་དུ་འདྲི་རྒྱུ་ཆུ་མ་ཧྲུ་ནང་ཀ་ཙམ་མོ།